ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ལྷ་སྒྲོན་ལགས་channel། ཚང་མ་བདེ་ཡོད་ཀྱི་རེད། ང་ཡི་བདེ་བོ་བདེ་རྐྱང་ཡིན། ད་ད་རིང་བརྙན་ཐུང་ཅིག་བཟོས་པ། ད་རིང་བརྙན་ཐུང་འཆར་གཞི་རོ་ད་མེད་ར། ད་རིང་ང་ནང་དེ་ག་རེ་བྱེད་ཡོད་ཧ་མ་སོང་། ངས་རྣམ་པ་ཚོ་ལ་བརྙན་ཐུང་ཅིག་བཟོས་སྟོན་གོ། མདང་དགོང་ད་ངས་ཀྱི་མ་སི་ཀ་ར་བྱས་ར། མིག་བ་པོ་མིག་ཆ་ཤི་མཐོང་རེད། མདང་དགོང་རུ་ཌརྐ་སར་ཀལ་འགྲོ་ཆ་ད། ད་ཅིང་སོ་བཀྲུས་སེམས་པ་གདོང་པ་འཁྲུད་མེད་ཡོང་། ད་གདོང་པ་འཁྲུ་བ་ལས་ཡིན། ད་རིང་ཡང་ཉོབ་ཏོ་ཨོལ་ཆ་དེ་ཤི། གང་ཞིག་དེ་ཕེས་ཝ་ཤི། ང་ཡི་ཕ་ལ་ཡོད་པའི་ཚེ། སེམས་པ་སྐྱིད་པོ་མེད་ནས་ལས། མི་ཚེ་མཉམ་དུ་སྐྱེལ་མེད་ལས། ཤི་ཁུ་མེད་བྱུང་ན་དགའ་བ་ང་། དེ་ཡང་བེ་སེ་ནི་ཆུང་ཆུང་འདུག་ར། ཆུ་པོར་འཐོར་འདུག་ད། པེ་ཏ་ཀོ་ཆི། གང་ཡིན་ཚང་མ་ཡང་གི་ཅི་ཆོག་ཁྱེད་རང་གི་པོ་ཆོག་ན་ང་ཡང་རྒྱུ་བ་ད། ག་ནས་ག་ནས་བྱེད་འགྲོ་གི་འདུག་ཁྱེད་དང་ང་གཉིས་བར་ལ་ཡོད་པའི་བརྩེ་བ་དེ། ཏི་ཤུ་ཡི་ཕྱི་ཤོག་ད་རེད་གཏོང་མ། ང་ལས་ཆེ་ནས་འགྲོ་གི་འདུག་ཁྱེད་དང་ང་གཉིས་བར་ལ་ཡོད་པའི་བརྩེ་བ། ད་བེ་སི་ནི་ཤིན་ཅི་ད་དེ་ད་དེ་གང་པོར་འཐོར་གི་འདུག་ཡ། འོ་འདི། བ་ལུ་བ་ལུ་བ་ལུ། དེ་ཁྱི། ང་རང་ང་ཅི། འདི་པོག་ཏོ་རི་མེ་ལ་ཚོ་ས་དུས་དུས་སྐབས་ལ་ར་རྩེད་མོ་རྩེ་ར་ཡོད་རེད་ཆེ། ཚོན་ཁྲ་སྙིང་རྗེ་མོ་དང་། ཨ་ཅི་ག་ལ་ང་རང་ཡང་ཁྱི་དགོས་ཡོད་ར། རྣམ་པ་ཚོ་ཧ་གོ་ཡོད་རེད། ཨ་ནི་ང་རང་ནང་ལ་ཡང་ཁྱི་ཅི་ཡོད། ང་རང་ཁྱི་རྣམ་པ་ཚོ་ཧ་གོ་ཡོད་མིན། བེ་ལ་ལ་ཡོད་དེ། ཨ་མ་ད་ཡོད་དྲན་གྱི་འདུག་ཁ་ཅིག་བར་ད་ང་མཚམས་མཚམས་ཨ་མ་མཉམ་བི་ཌིའོ་ཀོལ་རྩེ་བྱེད་ར། མཚམས་མཚམས་དུས་དེ་ར་ང་ད་དྲན་གྱི་འདུག་ད་ཡ། ཨ་ནི་མཚམས་མཚམས་ཡང་མ་ལྟོས་མ་ལྟོས་བྱས་ན་ཡང་ཁ་མི་འདུག་ཡ། འགྲིག་འགྲོ་འདུག་ཡ། ཐོབ་རྒྱ་ལ་མཐོང་གི་ར། བི་ཌིའོ་ཀོལ་རྩེ་འདྲེ་འདྲེ་ཆ་བཞག་འགྲོ་ལ་ར། ཨ་ནི་ད་ཡོད་སེམས་པ་སྐྱོ་འདུག་ཡ། ངུ། ང་རང་ཡ། ཡིན་ནའི་ཤོ་ཞིག་མེད་ད། ཨ་མ་དང་ཁོང་ཚོ་ལ་ཡང་སྟོན་གྱི་མེད་འདི་འགྲོ་ཡ། ཨེ་འདྲ་ཆ་ཡི་འདུག་ད་ཁ་ཅིག་བར་ད་ཁྱི་མཉམ་ད། ཨེ་འདྲ་ཆ་ས་ར་འོ་དེ་གི། ཨེ་འདྲ་ཞེ་ད་དེ་འདི་ངེད་ལ་ང་ཚོ་ཕ་ལ་ཚོང་ཁང་ལོང་དེ་པ་པུར་བཙོང་ང་འདུག་ཡ། པ་པུར་ཨེ་འདྲ་བཞིན། སྒོར་མོ་གཉིས་དང་སོང་ནས་50་རེད་ཤི་དེ་ཉོས་པ། པ་པུར་རང་རེད་ཤི་ཡ། པ་པུར་གཞིས་ཆགས་ལ་ཡོད་ཡ། ང་ཚོ་གཞིས་ཆགས་རང་གྲོགས་རེད་ཤི་པ་པུར་དེ་ཡ། པ་པུར་གྲོགས་རེད་ཤི་ཡ། ཧུམ་བུ་རེད། ཅི། ཞོགས་པ་ཁ་ལག་ཟ་ས་ཡིན་པ། རྩམ་པ་ཟ་ཡིན། ཞོགས་པ་རྩམ་པ་ཟ། ཨ་ནི། ད་ནི་ཉིན་ཁ་ལག་ཟོས་རྣམ་པ་ཚོར་སྟོན་གོ། ཅི་ལི་ལ་ཐོན་ཟེར་བ་ནི་ད་ཅི་ལི་ཨོ་སི་ཊ་སོང་ད་ཡང་འདི་ཆོབ་ཏོ་བ་ད་འདི་གང་འདི་ཚབ་ཤ་རྒྱག་དེ་ཤི་ཡ། ཁ་མ་ཤི་དོ་ཕ་ཚོ་འགྲིག་ཡོད་ཟེར་ཡ། འོ་འདི་གི་ཡང་། ཅི་གང་ལ་ཁ་ཤི་ཁ་ཚང་མེད་ན་བི་ཊ་མིན་ཚང་གི་ཡོད་ཟེར་མ། བི་ཊ་མིན་ཁ་ཚང་གོ་མར་ཁ་ལ་མ་ཐུན་ན། འོ་འདི་གི་ད་འགྲོ་ཆ་བཞག་རྣམ་པ་ཚོ། འགྲོ་ཤེས་ད། ལ་སོ་འདུས་ནས་ཤི་གོ། ད་ཀམ་བལ་བསྡུས་ཚར་ཡིན། ཀམ་བལ་བསྡུས། སྒོར་གཞས་ཅིག་གློད་ནས་བཞག་ཡིན་པ། སྒོར་གཞས་གློད་ད་ཁ་ལག་བཟོས་ཡིན། མདང་དགོང་ད་ཡ་ཁོ་གི་མཆིན་པ་བཟོས་ཤག་རྣམ་པ་ཚོར་སྟོན་འོང་ད། དེ་ལ་གང་འདྲ་མཐོང་ཡོད་ན་མ་སྟ། དེ་མཆིན་པ་མཐོང་ད་ནང་དགོང་རོ་མཐོང་ད་ངས་སྟོན་འོང་། ཨོ་ཁེ། ད་དེ་མཆིན་པ། ཞིམ་མདོག་བཟོས་ཏེ་མདང་དགོང་ཡ་གྷི་རེ་བི་ཞིམ་པོ་འདུག་ཡ། ང་ད་འདྲའི་དམིགས་བསལ་དགོས་མེད་ཡ་ཞེ་ར། ཡ་ད་དེ་སྣུམ་ཚ་བོ་བཟོས་ནས་བཞག་ཡོད་ར། ཙོང་དང་སྒོག་པ་གཏུབ་ཚར་ཡིན། ཨ་ནི་དང་པོ་ངས་འབྲས་དང་ཨ་ལུ་བཟོ་དགོས་བསམ་སོང་ད་ར། ཆ་ཤི་འཕྲོག་སོང་། འབྲས་དང་ཨ་ལུ་བཟོས་ཕྱིན་པ། ཚེ་ག་རེ་འདུག་བསྟན་པ་ཨ་ལུ་འདུག་ར། འབྲས་དང་ཨ་ལུ་རང་བཟོས་བཞག་ཡིན། ཤ་མེད་ག་ཅི་ཡོད། རྣམ་པ་ཚོ་ལ་བསྟན་ནས་ཆུ་བོ་ཉ་བཟོ་དགོས་བསམ་སོང་ར། ཉ་བཟོས་མེད། ད་ལྟ་དེ་མཆིན་པ་ལྷག་འདུག་ཡ། ཡང་འཕྲོ་བརླག་ར་ཁ་ལག་མང་དྲགས་ན་ཡང་ཟ་ཐུབ་མི་འདུག་ཡ། ང་ཡི་ཡོད་ཡོད་མང་པོ་ཟ་ཐུབ་ངེས་འགྲོ་མ་རེད་ཡ། འོ་དེ་ཡོད་མང་པོ་ཟ་ཐུབ་ཡོད་ན་ད་ཅི་ག་ལ་དགོང་དག་ཁ་ལག་ཡོད་ཉུང་ཉུང་ཟ་འགྲོ་ཡ་ཆུ་ཡོད་ཡ། ཟ་ཡོད་ར། ཡིན་ན་ཡོད་ཉུང་ཉུང་ཟ་ཡོད་ཡ། ཉུང་ཉུང་ག་རེ་ཟ་ཐུབ་ཐུབ་ཟ་ཡོད་ཡ། ཡོད་རྒྱག་རྒྱག་ཟ་གི་མིན་ཅི་ག་ལ། ཨོ་ཡ། ང་ཚོ་ཅིག་བྱེད་ར་རྒྱགས་པ་ཆགས་ཆོག་ཆོག་ཅིག་རེད་ཡ། ཁ་ལག་ཡོད་ཟ་གི་མ་རེད་ད། ག་འདྲ་ཆགས་ཡོད་ན་ཧ་མ་སི་རྒྱགས་པ་ལམ་སང་ཆགས་ཡོད་འདུག་ཡ། སེམས་པ་སྐྱིད་པོ་དེ་བྱེད་དགོས་ར། འོ་དེ་ཡིན་ན་ཧ་མ་སི་ཡ། འོ་དེ་གི་ད་ངས་སྟོན་གོ་དེ་ར། ད་དེ་ཐབ་ཚང་ཆུང་ཆུང་ར་ཡ། དེ་དེ་ནང་བླུགས་བཞིན་པ་ཨ་ལུ་པ་བ་པི་ར། ཨ་ལུ་ང་ཏོ་ཙོང་སྒོག་པ་དཱལ་པ་ཏ་ཊོ་མ་ཊོ་ཨ་དེ། དཱལ་པ་ཏ་གཅིག་བླུགས་བཞག་ཡིན་པ། ཨོ་ཁེ། ད་བླུགས་ར། ཚ་བོ་ཆགས་ཡིན་ན་ཧ་མ་སི། ཨོ་ཚ་བོ་ཆགས་ཤི། སྒོག་པ། སྒོག་པ། ཡ་ཙོང་ཊོ་མ་ཊོ་བླུགས་ཚར་ཡིན། ཕ་རའི་བྱེད་ཀྱི། ཡ་ད་ཚར་རེད་དེ། ཨ་ལུ། དོ། This gravy གི་བཟོས་ཡིན་པ། དཱལ་པ་ཏ་བླུགས། སྒོག་པ་བླུགས། ཙོང་བླུགས། ཊོ་མ་ཊོ་བླུགས། ཨ་ནི་ཏིས་ཅིག་ཕ་རའི་བྱེད་ར། ཨ་ནི་ཨ་ལུ་བླུགས་ཡིན་པ། མ་ས་ལ་ཨ་ལུ་རེད། ཨོ་ཁེ། ཡ་ད་སབ་ཇི་བཟོས་ཚར་ཡིན་ར། ད་འབྲས་བཙོས་ཅིག་བཏོག་ཡ། འབྲས་དེ་དེ་ནང་བཙོས་ར། རའིས་ཀུ་ཀར་ནང་ལོགས་ལ་ལམ་སང་བཙོས་འགྲོ་རེད། ཨ་ནི་ཨེ་འགྲོ་ཞིག་རེད། ཀུ་ཀར་ཡོད་ར་ཡག་པོ་འདུག་ཡ། སི་ཊི་ཙར་ན་རྒྱག་བཤད་དོ། ཨ་ཅི་ག་ལ་ང་ཚོ་ཤ་ཞེ་དྲག་ཟ་གི་མེད་དེ་སང་ཡ། མཚམས་མཚམས་མ་ཤི་ཡ། ཉི་མ་རྟག་པར་ཤ་ཟ་གི་མེད་ཡ། ཤ་ཟ་ར་ཡ་ཁ་ཅིག་ལ་གཟུགས་པོ་ཡོད་འཇུག་གོ་འཇུག་གོ་ཕིལ་བྱེད་ཡ་ཅོ་དེ་སང་འོ་འདི་རུ་ཆ་ཤི་ཡ། ཤ་མ་ཟ་ན་ཡ་གཟུགས་པོ་ཡང་པོ་སྐྱིད་པོ་ཡོད་འདུག་ཡ། དེ་སི་ཡ་འོ་འདི་གི་ཤ་ཞེ་དྲག་ཟ་གི་མེད་དེ་སང་ཡ། ཤ་ཟ་ཡ་ཟ་ཡོད་ད་ཡང་ཡ་ཡོད་ཉུང་ཉུང་ཟ་ཡོད། ཨ་ནི་ཤ་ཡི་ཤར་ཤར་ཉུང་མེད་ཡ་ད་ད་ཡོད་མར། འདི་ངེད་ལ་ཅི་ཀེན་སུ་སུ་ད་ཟ་ངེ་འཕྲོ་ན། ཅིག་ཉོས་རང་ཚར་ཚོར་ཡ། སབ་ཇི་རོ། སབ་ཇི་ལ་ནི་སབ་ཇི་ཡང་དམིགས་བསལ་དགོས་མེད་ཡ། ཡང་ཨ་ལུ་ཡང་དགོས་ཡོད་ཡ། ཨ་ནི་པ་ལག་རོ་ད་དགོས་ད་ཡོད་ད། འདྲེ་མེད་ཁག་ཏི་རོ་ད་འདི་ཞེ་དྲག་དགོས་མེད་ཡ། མི་དེ་ད་ཁག་ཏི་ཡོད་དགོས་ཆི་ད། ང་ཁག་ཏི་འདི་དམིགས་བསལ་དགོས་མེད་ཡ། ཨ་ནི་ད་འགྲོ་ཞིག་ད་ད་ང་དེ་སླེབས་ནས་ཨོ་སི་འགྲོ་གོ་རེད་ཡ། ཧྥ་རན་སི་ལ་སླེབས་ནས་ད་ག་ཚོད་འགྲོ་གོ་ཡོད་དེ་ལབ་མེད་ར། དེ་གལ་སྲིད་ཁྱོད་རང་ཚོ་སླེབས་འཆར་གཞི་ཡོད་ན་ཨ་ནི་ག་ལ་ཡོད་ལབ་ན་ང་གི་ཡ། ཁྱོད་རང་ཚོ་སྔོན་ནས་ཡ་སྐད་སྦྱང་ལོ། གཞན་པ་དེ་ལ་སླེབས་ན་ར་ལམ་སང་ལས་ཀ་བྱེད་ཆོག་ཆོག་ད་ནི་མི་འདུག་ད་ནང་ལ་བསྡད་ནས་ཡ་ཐང་སྐོར་བྱེད་ད་ཡ། ད་དང་པོ་སླེབས་པ་ད་ར་ཤུ་གུ་ལས་ཀ་རོ་དང་ཨ་ནི་ཤུ་གུ་ལས་ཀ་ལ་ནས་ཡོད་ཨེ་འདྲི་རོ་མི་འདུག་ད་ཡ། ད་ལས་ཀ་ད་ཨ་པོ་མེན་ད་དེ་ཚོ་དུས་ཚོད་ཏག་ཏག་ལ་འགྲོ་ཐུབ་ན་ཡག་པོ་འདུག་ར། གཞན་པ་ད་ཨེ་འདྲི་དམིགས་བསལ་ལས་ཀ་རོ་མི་འདུག་ཡ། ཨ་དེ་པ་ར་ནང་ལ་དེ་ཨེ་འདྲི་བཞིན་དེ་ར་ཨ་མ་སྒོ་ནང་ཤུར་ཞིག་ཡ་མི་ཚང་མ་ལས་ཀ་བྱེད་ཀྱི་རོ་མཐོང་ར་ཨ་ནི་སོ་སོ་ཨེ་འདྲི་ཆ་ཡ་ཇོ་ཧ་ལས་རེད། ད་ང་རང་ཡོད་ཊའིམ་ཝེསི་བྱེད་ཀྱི་འདུག་ལབ་ཡ་ཇོ་ཨེ་འདྲི་ཚོར་གྱི་འདུག་ཏིས་ཏིས་ཡ་བསམ་བསམ་ཡ། ཨ་ནང་ལ་དེ་ཡི་གེ་སྦྱང་དགོས་བསམ་ནས་ཡི་གེ་སྦྱང་ཡ་འདོད་པ་སླེབས་ཀྱི་འདུག་ཡ། ཕོན་རང་ལྟ་ཤོར་རེད་ཇོ་དུས་ཚོད་སྟོང་པ་ག་ཚོད་ཡོད་ནས་ར། གལ་སྲིད་ཁྱོད་རང་ཚོ་ཡར་སླེབས་འདོད་པ་ཡིན་ན་ང་སྔོན་མ་ཡར་ཡོང་དུས་སྐབས་ལ་ནམ་བར་རོ་ཏིས་སྦྱང་ཡིན་ད་ཡ། ནམ་བར་1་ནས་20 30 40 བར་དུ་སྦྱང་ཡིན་དེ་ཡང་འདྲ་བོ་འདྲ་བོ་རེད་ཤག་ཡ་ཚང་མ་ཡ། ཏིས་ཡང་བེད་སྤྱོད་ད་བྱུང་སོང་ཡ་ཡ། ནམ་བར་འདི་ཚོ་དེ་ཆེན་པོ་དང་ཨ་ནི། སྐད་དེ་ཚོ་ད་ང་ཚོ་བོད་སྐད་ཡིན་ན་འདྲེ་འདྲེ་སྐད་ཡོད། འདྲེ་ཡག་པོ་ཤེས་མེད་ང་རེད་ཡོད། ཤེས་མེད་མ་ཤེས་ཀྱི་མེད་ཡོད་ད་ད་ད། ཤེས་ནི་རེད་སོ། འོ་དེ་གི་ད་འགྱོད་པ་སྐྱེ་ཅོག་ཉི་མ་ང་ཅི་ང་དུས་ཚོད་དཔེ་འཕྲོ་བརླག་བཏང་ཞིག་ལས་ནི་ཡོད། ད་ལྟ་ཚོར་གི་འདུག་ཡོད་ད། ཨེ་འགྲོ་ཞིག་རེད་ད། ཨ་ནི་ཁ་ལག་ཚར་སོང་། ཨ་ནི་ངའི་རོགས་པ་སླེབས་འགྲོ་རེད། ཨ་ནི་ཁ་ལག་མཉམ་དུ་ཟ་ཡིན། ངས་ཏིང་རེ་བྱེད་དགོས་རྣམ་པ་ཚོ་ལ་ཡ། མ་རེད། ཨེ་འགྲོ་ཞིག་རེད། ཨ་ནི་ཡ། ཡ་ད་དེ་ཉི་མ་གཉིས་འགྲོ་ས་ཟླ་མཚན་ལས་སོ། གྲོད་ཁོག་ཞེ་དྲག་བདེ་པོ་མི་འདུག་ཡ། ཧོ་འདི་ཤོལ་ཏི་ཡང་པ་འདི་སྲང་ག་ཡ། འཁྱག་ཡོད་ཟེར་ཧང་མ་སི་ཡོ། ན་དེ་ནམ་རྒྱུན་ན་གོ་མེད་ཡོ། ད་དེ་ཉིན་གུང་ཁ་ལག་ཟ་རེད། ཨ་ལུ་དང་དེ་མཆིན་པ། Wow, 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 wow. དེ་སི་པན་ལ་ཕིང་སི་པན། ཞིམ་པོ། ཁ་ཚ་པོ། དེ་སང་ཞིམ་པོ། Bon appétit. Bon appétit. ཞལ་ལག་མཉམ་པོ་གནང་གོ། ཡ་འདི་ལ་དྲན་པ་ཅིག་ཞུ་ཡ། ཡ་འདི་ངས་ནི་ངེད་ཀྱི་ཡུ་ཊུབ་ནང་བླུགས་ཡིན་ཧང་མ་སི་ཡ། ང་ཚོའི་ཨ་ཅག་རམ་ཡ་ཞི་མི་གཉིས་ཡོད་རེད་ཡ། ཞི་མི། ངེད་ཀྱི་ཨིན་སི་ཊ་གྷ་རམ་སི་ཊོ་རི་བླུགས་ཡིན་ཟེར། ཕལ་ཆེར་ངས་ཡུ་ཊུབ་བླུགས་ཡིན་ན་དྲན་གྱི་མི་འདུག་ཡ། འོ་འདི་ད་དང་པོ་ཁོ་རང་ཚོ་བདག་པོ་རམ་ཕ་རང་ཅག་འགྲོ་ས་རེད་ཡ། ཁ་ན་འདི་ངས་ནི་ཚུར་སྤྲད་རེད་ཡ། ཨ་ནི་ཁོ་ཚོ་ཨ་མ་འདི་ཉིན་བྱེད་ཡ་ཁོ་རང་ཚོ་དགའ་བོ་བྱེད་ཡོད་ས་ར། ཡིན་ན་ཡང་ང་ཚོ་དེ་ཁྲིད་ལས་ར་ཡ་ཤོར་ས་ཁོ་ཡ་བྱས་ཁོ་ར་མི་འདུག་སི་མི་པ་ཤེས་འགྲོ་བར་རྒྱ་ཤི་ཡ་ཅོ་ཅོ་ལ་ཡ། ཨ་ནི་ཕྱི་ཐོས་ཁོ་ར་མི་འདུག་ཇུས་ཐོས་ཁོ་ར་མི་འདུག་ཡ། ཨ་ནི་ཞི་མི་གི་སྲིན་མོ་དེ་ག་འདྲ་ཡོད་ཁྱེད་རང་ཚ་འོ་ཡ། ཨེ་འགྲོ་ཤིན་ཚ་ཁྲག་བར་ཐོན་ཤི་ཡ་པ་ཤེས་བར་རྒྱ་ནི་ཡ། ཇུས་ཐུབ་ཡོད་མ་རེད་ཡ། ཨ་ནི་སྤུ་གུ་གཉིས་ཡོད་རེད་ཡ། སྤུ་གུ་གཉིས་དེ་ད་ང་ཚོ་ལྟོ་ཤི་ནི་ཡོད་རེད་ཡ་ནང་ལ། དང་པོ་ལྟོ་ཤི་ནི་ད་ཕར་སྤྲད་རེད་ཡ། ཞི་མི་གཉིས་ཕར་སྤྲད་རེད་སྙིང་རྗེ། ད་ཨོ་ཆེན་པོ་ཆགས་ཡོད་རེད་ཡ། འོ་དེ་གི་དེ་ཞིག་ད་རང་དྲན་མེ་མོ་རི་དྲན་རྟེན་ཆེད་དུ་རང་ལྟོ་ཤི་ནི་བརྙན་ཐུང་ཅིག་བཟོས་ནས་ཀྱི་བླུགས་དགོས་རེད་རྣམ་པ་ཚོ་ཡ། ཞི་མི་གཉིས་དེ་རེད་ལབ་ནི་ཡ། ཨ་ནི་སྙིང་རྗེ་ད། ད་ཞི་མི་གཉིས་ད། ཟླ་བ་ག་ཚོད་དེར་ད་ང་ཚོ་རམ་ཟླ་བ་གསུམ་འགྲོ་ཞིག་ད་དེ་ཡིན་ན་ཟླ་བ་གཉིས་གསུམ་ཟླ་བ་གསུམ་འགྲོ་ཞིག་དེ་ཡིན་གྱི་ད་ང་ཚོ་རམ་ཡ། ད་ཁོ་རང་ཚོ་བའི་སེམས་ཁྲལ་འགྲོ་ཆིག་ད་ཡ་ཨ་མ་དེ་ལ་ཕྱི་ར། འོ་དེ་གི་ཨ་ནི་ཨེ་འདྲ་སེམས་ཁྲལ་ཡོད་ན་ང་ཚོ་ཞི་མི་དེ་ཕ་རང་ཅག་ཁྱི་རྒྱུ་ལ་རེད་ཡ། ཨ་ནི་འོ་དེ་གི་ཞི་མི་ཕ་རང་ཅག་ད་ད། ག་ནས་ཉལ་འདུག་ད། Oh my god. ད་ནི་ཉལ་འདུག་ད། མཉམ་དུ་སྦྱར་འོ་འགྲོ། སབ་ཇི་བཞག་ས་བ་ཉལ་འདུག་ཉལ་ས་ཕི་ཆེ་ཐག་ཆོད་བཞག་ཡོད་ད་ར་ད་ད་འདྲི། ཝེ། ཁྱི་ག་རེ། ཧིན་དུ་ཉལ་འོ་འདུག་དེ་ལ། ནག་པོ་འདི་བཙལ་བ་ཚག་འདུག་ར། ཕ་ལ་སྦྱར་ག་འདུག་ད་ནག་པོ་འདི། ད་འདྲེར་ལོ་ཁྱེད་རང་སང་ཉིན། པའི། ཅའོ་ལ་འདྲེར། པའི། ཤོ། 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 སེན་ཌི། སེན་ཌི། ཤོ། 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 པའི་ལབ། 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 འདྲེར་ད་ཁྱོད། ནང་འདི་ཡོང་འདྲེར་ད། ནང་འདི་ཡོང་འདྲེར་ད་ཝེ། པའི་ལབ་དེ་རིང་པོ་འདི་ག་ཆགས་དེ་ཁོ་དེ། དང་པོ་ཉིད་ལ་ར་ཆུང་ཆུང་ཞིག་མ་བྱེད་མ་ར། ཆུང་ཆུང་ཞིག་མ་བྱེད་མ་ར་དང་པོ་ཏིའུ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 ། ད་དེ་སྐྱིབས་ཤང་རེད་དེ། ཁོ་རང་ཚོ་སབ་ཇི་ད་ས་དེ་ཁོ་རང་ཚོ་བདག་པོ་རྒྱབ་ནས་བཞག་རེད་ལེ། སྐྱིབས་ཤང་རེད་ད། དེ་ད་བརྩེ་བ་ཚ་ཏོག་ཉག་དེ་ནག་པོ་དེ་དེ་བརྩེ་བ་མང་བ་དུ་ཡ། དཀར་པོ་དེ་ད་ཨེ་འདྲའི་རོ་ཉོབ་ཏོ་རོ་རེད་ཤི་ར། ནག་པོ་དེ་དེ་ཨེག་ཊིབ་ཏོ་ཡ། ད་ད་ག་འདྲ་ཉག་ཏོ་ཤེས། ཉལ་ཐང་ད་ད་ཁོ་རང་གཉིས་ཀ་ཅི། ནག་པོ་དེ། ཨེ་འདྲའི་ཉར་ད་ར་ལག་པ་ཨེ་འདྲ་ཞིག་ནི་ཉར་ར་ཨེ་འདྲ་རང་ཉག་ས་ད་ད། དེ་འོ་ཆགས་ཡིན་ཟེར་དེ་ཡ། འོ་དེ་ད་ད། ཨེ་ཆོག་ཚོགས་ཉག་ཤི། IPS Harish Kumar के अंडर हमने एक टीम बनाई। རྩེད་མོ་རྩེ་བ་དེ་ར་ག་ལི་གི་ལག་པ་དེ་དང་རྐང་པ་དེ་དང་གོ་ཆུ་བཏང་ཡོད་ད། ལག་པ་དེ་དངོས་གནས་ཡག་པོ་རེད་ཤག केरला में गुना के फ्रेंड्स, रिलेटिव्स कोई भी जाने वाला नहीं है। तो एक बगल में ही समुद्र की हवा खाते मजे। ནག་པོ་དེ་ཀ་ལར་ཡོད་ཤག་འདུག་བའི། ཁོ་བྲོས་འགྲོ་ད་བ་ཡ། བྲོས་ཏེ། སྐྱུག་སར་ད་བ་ཡ། སྐྱུག་ཤག་དེ་ག་རེད། ཁ་གཏད་དོ་ས། ཝ་བོ་ཁོ་ལ། མོ་མོ་ཞིམ་ས། ཨུ། ཡ་ད་དེ་གནམ་གཤིས་ཡག་པོ་འདུག་ཉི་མ་ཤར་སོང་ད། ད་ཉི་མ་ཁྲ་རིང་ཤར་སོང་ད། ད་སོ་ཚང་མ་ལོ་ད་དེ་ཉིན་ཁ་ལག་ཟ་ཏིས་ཤིག་ཉལ་ཡིན་པ། ཨ་ནི་ཡར་ལངས་གནམ་གཤིས་ལྟ་ཡ་ལ་གནམ་པར་ཉི་མ་འོར་ཤར་དེ་ཤི་ཁྲ་རིང་ཕྱིན་ཡ། ཨ་ནི་འོ་དེ་གི་ད་ད་ཨ་ཅག་རམ་འགྲོ་ཡིན། ཆུ་ཚོད་5་དང་ཕྱེད་ཀ་རེད་དོ། ཨ་ནི་ཕ་ཨ་ཅག་རམ་འགྲོ་དེ་ཕྱིན་ཡ། བརྙན་ཐུང་འདི་ད་ག་རང་ཙམ་བཤད་ཡིན། བརྙན་ཐུང་སྤྲོ་བྱུང་ན་ཅི་མི་ཅི་ག་ད་འབྲི་རོགས་གྱིས། ཅན་རྒྱོ་རོགས་གནང་། ཚོགས་ཞུགས་གང་མང་མང་བྱེད་རོགས་གྱིས་ལན་ཞུ་ཡ་ཡིན། ད་ངའི་ག་ཅི་ཡུ་ཊུབ་སབ་སི་ཀ་རའིབ་ཡ་ཕ་ར་མེད་རྒྱོ་རོགས་ཞུ་ཐུབ་ད་བས། སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས་ལན་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་ཡ། ད་རིང་ག་ཅི་ཉི་མ་འདི་འགྲོ་ཞིག་རེད། བརྙན་ཐུང་འདི་སྤྲོ་བྱུང་བའི་རེ་བ་ཡོད། ལགས་སོ། Bye bye. See you in next video. Bye.